ནགས་ཚལ་དང་རྩྭ་ཐང་གི་མེ་གསོད་བདེ་འཇགས། རྗེས་མ་རི་ལ་འོང་དུས་མེ་མ་རྩ་ཅིག་འབུད་མི་ཉན། རེད་དེ་གལ་སྲིད་ངོ་མ་མེ་ཆེན་འདྲ་ཤོར་ན། མེ་ཤུགས་ཆུང་ན་ཆུ་གཏོར་བ་དང་ས་གཏོར་རྒྱུ་འདྲ་བྱེད་དགོས་རེད། སྡོང་པོ་གི་ཡལ་ག་བརྒྱུད་ལས་མྱེ་བསད་ནའང་ཆོག་རེད། གལ་སྲིད་མྱེ་ཤུགས་ཆེ་སོང་ན་ང་ཚོས་མགྱོགས་མྱུར་དུ་གནས་སྤོ་ལས་ཉེན་བརྡ་གཏོང་དགོས་རེད། ཡ། ཨ་རྒས་རྒན་པད་མ་ཕ་ན་ལ་ལྟོས་དང་། མྱེ་ཤོར་ཐལ། མགྱོགས་པ་ཉེན་རྟོག་པ་ལ་བརྡ་རྒྱག་དགོས་རེད། ང་ཚོ་མགྱོགས་པ་གནས་སྤོ་དགོས་རེད། རྡོ་རྗེ། ངེད་གཉིས་མགྱོགས་པ་འགྲོ། སྒུག་ཙམ་གྱིས། ངས་རླུང་ཕྱོགས་ལ་ཅིག་ལྟ་ཨ། རླུང་རྒྱག་ས་ཕི་ན་ལ་རེད། ཁྱེད་གཉིས་ཕི་ན་ལ་འགྲོ་ཉན་ལ་མ་རེད། མེ་ལས་བྲོས་དགོས་ན་བྲོས་ཐར་རྒྱུ་མ་རེད། རི་རྩེ་ལའང་འགྲོ་ཉན་ལ་མ་རེད། གྲང་རླུང་ཡར་ཆག་རྒྱུ་དང་རི་རྩེ་ལས་མེ་འབར་སླ་མོ་འགྲོ་མ་རེད། ཁྱེད་གཉིས་ནུབ་ཕྱོགས་ལ་ཕར་རྒྱུགས་སོང་། ཁྱེད་གཉིས་གདོང་པ་ང་ལ་སོང་། ང་གིས་རོགས་བྱེད་དགོས་ས་ལ་ལྟ། ཨོ་ཡ། དེ་ནས་ཁྱོད་འང་བདེ་འཇགས་ལ་གཟབ་གཟབ་གྱིས། ཤེས་ཏེ། རྒན་པད་མ་ཁྱོད་ཅི་བཤད་ཨེ་ཐེ། བཤད་མ་ཐེ། ཉེན་བརྡ་དུས་ཐོག་གཏོང་ལས་སྒོ་ཕྱེ་གི། ཚང་མས་མེ་གསོད་རུ་མིའི་སྐད་གདངས་ལ་ཉན། མེ་བསད་ཐུབ་ཐལ་ཨ། གྱོང་གུད་ཆེན་པོ་སྤྲང་མོ་ཅི་བཟོས་མ་ཐེ། རྒན་པད་མ་ད་རེས་ངས་ཁྱོད་ལ་ངོ་མ་དད་གུས་བྱས་ཤིང་། དེ་ནས་ཁྱོད་དགེ་རྒན་པད་མ་ས་ནས་སློབ་སྦྱོང་ཡག་པོ་གྱིས་ཤོག་འོ་ཡ་ལགས་སོ། ནགས་ཚལ་དང་རྩྭ་ཐང་གི་མེ་གསོད་བདེ་འཇགས། ནགས་ཚལ་དང་རྩྭ་ཐང་དུ་མེ་སྐྱོན་བྱུང་ཚེ་ངེས་པར་དུ་རིག་པ་གསལ་པོ་བྱེད་དགོས། གཅིག་ནས་དུས་ཐོག་1211་སྐོར་ལ་ཉེན་སྐུལ་བྱས་ནས་ཕྱི་རོལ་ལས་རང་གི་གནས་སའི་གནས་ཚུལ་ཤེས་ནས། སྐྱོབ་རོགས་ཡོང་བ་དང་སྐྱོབ་ཐབས་ཤེས་པ་བྱེད་དགོས། གཉིས་ནས་རང་ཤ་གང་ཐུབ་ཀྱིས་མྱུར་དུ་ཉེན་ཁ་ལས་གཡོལ་བ་བྱེད་དགོས། ཁ་ཕྱོགས་གསལ་པོ་ཤེས་ཐུབ་པ་བྱས་ནས་གང་མོས་བྲོས་མི་ཉན་མ་གཏོགས་དེ་མེད་ན་དུས་ཉེན་ལ་ཚུད་པའི་ཉེན་ཁ་ཆེན་པོ་ཡོད། རླུང་གི་ཁ་ཕྱོགས་ལ་བལྟས་ནས། མེ་འབར་བའི་ཕྱོགས་ལ་བྲོས་མི་ཉན། རླུང་རྒྱག་སའི་ཕྱོགས་ལ་བྲོས་ན། ལྷག་ཏུ་མེ་ཡི་ནང་དུ་ཚུད་པའི་ཉེན་ཁ་ཡོད། རི་མགོ་ཡི་ཕྱོགས་ལ་བྲོས་མི་ཉན། དུ་སྙེ་ཡར་ལ་ཤོར་བ་དང་། དུ་སྙེ་རི་མགོ་ལ་ཤོར་སླ་བ་དང་། མཐོ་ས་ལ་མཆེད་སླ་བ་ཞིག་རེད། ཁྲུས་རས་དང་གོས་རླན་པ་གིས་ཁ་སྣ་འགེབས་ཐུབ་དགོས། མགོ་གཡོགས་ནས་རླུང་དང་ཁ་གཏད་ནས་དམའ་སར་བའང་འཕྲལ་དུ་བྲོས་དགོས་པ་རེད། རྩི་ཤིང་མེད་ས་ལ་བྲོས་ཐུབ་ན་དེ་ལས་བཟང་། གལ་སྲིད་མེ་ཡི་དཀྱིལ་དུ་ཚུད་སོང་ན། རྩི་ཤིང་ཉུང་བའི་ཐང་ཁོད་ཡངས་ས་ལ་གོག་ནས་བྲོས་ཐུབ་དགོས། རྐང་པ་གཉིས་མེ་ཡི་ཕྱོགས་དང་། ངོ་ལ་འདམ་བག་དང་ས་རླན་པ་བྱུགས་ནས་ལག་པ་གཉིས་ཀྱིས་བྲང་ཁར་བསྡམས་ནས་བྲོས་དགོས། གལ་སྲིད་ཆུ་རྐ་དང་རྫིང་བུ། ཆུ་རྒྱུན་སོགས་ཡོད་ན་དེའི་ནང་མཆོངས་ནས་བྲོས་འཇོག་ཐུབ་པ་བྱེད་དགོས། ཁྱེད་ཚོས་ཧ་གོ་ཨེ་ཐེ།